ལོག་འགྲོ་བྱེད་ལས་དེ་པས་དང་པས་ང་རེ་པས་ཏུང་ཏུང་ཆེན་ཅུང་ཅེ་རྩ་ནས་མ་འདུག་ད་པས་ང་རེ་པས་རྩ་ནས་བྱས་མོ་ད་པས་ཁྱིམ་མཚེས་ར་ལ་ངོ་ཚེ་ང་ནི་པས་གང་བྱས་ད་པ་ཤི་ལོག་འགྲོ་བྱེད་ལས་དེ་ད་ནི་པས། ད་ཅོ་ར་ཤི་རི་པས་ཏན་ཏན་ང་ལ་པས་ཅུང་ཞེས་བྱས་ནི་ད་པས་དྲག་རང་དྲག་སོང་། ང་ནི་པས་ད་ལོང་དང་ལོང་ག་མེད་པས་ནི་འདྲ་ཏན་ཏན་པས་ཅུང་ཞེས་ནི་པས་དང་ཅོག་པས་བག་ཤོག་རང་ན་ཧ་ནག་ཅང་ཤག་ད་སྡིག་པ་ཅག་པི་ཏིང་ལོང་ནི་ཤག་ཤག་ད་ང་པས་ཁྱོད་ནི་ལོང་ག་མེད་འོ་ད་ག་རེ་སོང་ན། ད་པས་ཚིག་པ་ཁྱོད་ནི་མ་སོང་པས་ང་རེ་མང་སོང་པས་ང་རེ་པས་ཅུ་ཏུང་ནི་ད་ཅི་བྱས་ད་པས་ང་རེ་པས་སྣ་སྐྱེ་ལོ་པས་རྩ་ནི་ཏུང་ངོ་པས་ང་རེ་པས། ད་ང་སྣ་ལ་པས་ཡིད་ཆེས་ཙམ་འདུག་པས་བཀྲ་ཤིས་རི་པས་སྣ་དེ་ལ་ད་པས་ཁོ་རང་པས་འཛུགས་ཏེ་ལུས་ཀྱི་འཇམ་ནི་མི་ཞིག་བྱས་ན་མི་འདུག་བཤད་ན་པས་ད་ག་ཚོད་ད་ག་ཚོད་ཟེར་བུ་ད་ང་པས་ཡིད་ཆེས་རང་མི་འདུག་ད་པས་ཁག་མེད་ཡང་ཚོ་པས་ད་པས་ད་ང་རེ་པས་དང་པས་ཏུང་ཏུང་བྱས་ནས་ཅག་ཅོག་ཆུ་བ་རྩ་ནས་མང་འདུག་ད་པས་ཐུང་ད་པས་ད་རང་སྔ་དྲོ་སྔ་བ་ལ་ང་རེ་མ་ལྷ་ས་ལ་ཁ་བ་བརྒྱབ་ནི་ཨོན་དག་ཅིག་ལ་ཁྲི་36་ས་ཁོ་པས་ཡ་ཤོ་ཡིན་གཅིག་མིན་གཅིག་ཉོས་ནི་ཁྱང་ལ་ད་ལོ་ལོ་གསར་དོ་བྱས་ཉོས་ལས་བྱས་པས་ཨ་ཤེ་ཤེ་ཅི་ད་པས་ལོག་འགྲོ་ཅི་ལས་ངས་ཨོན་དག་དང་མ་ང་ཚ་རེ་པས། ང་ལ་པས་ཨོན་དག་ད་སེ་པས་རྩ་དགོས་བྱས་ཐང་ཀ་ལ་མ་གྲུ་ཁའི་ཨོན་དག་30་མོ་ག་40་འདྲ་ནི་པས་ཁོ་རང་ཨོན་དག་ཉོས་ན་དགོས་བྱས་རྩ་མི་འདུག་ད་པས་སྐྱུ་འོང་དེ་པས་དྲག་རང་དྲག་སོང་ཆང་དེ་མི་བྱས་ན་ནི་ང་པས་ཧ་ལོང་ག་ཡིན་བཤད་པས་ཁོ་རང་ཨོན་དག་ས་ཁོ་ཐང་ཀ་ལ་གྲུ་ཁའི་ནང་ང་ས་སོང་ནི་ལོང་ག་མེད། ཆེན་དེ་མ་ཤེས་རྒྱུ་ཀོས་ཡ་མ་ལ། དེ་ནི་པས་ང་རེ་པས་ད་རང་ང་ལ་ད་ལ་ཅིག་གྲོང་ཚོའི་གོ་སྒྲིག་ད་པས་ཅི་རྩ་ལ་ཕི་ནི་པས་འཛུགས་སྐྲུན་རྒྱབ་ནི་ཡོད་པས་ན་པས་ཡིད་མ་ཆེས་ཏེ་རེད་པས་ན་པས་ཐེ་པོ་རྒྱབ་མ་ར་ན་ཏེ་རེད་པས་ད་པས་ང་རེ་པས་སྐྱུ་ཁ་ལ་རྒྱབ་མོ་ད་པས་ཁག་མེད་པས་ནམ་གྱིན་འདུག་ད་པས་དེ་ན་འཚོ་བ་དེ་གི་དེ་དེ་རང་པས་སྐྱུ་དེ་པས་ང་རང་ལང་ལ་ཤོ་ནི་པས་ཏུང་བ་ད་ལམ་སང་ཅག་ཅོག་བྱས་པས་མ་སྐྱིད་ད་གང་པོ་སོས་སོས་པས་ད་པས་སྤྲུ་བ་སེ་ང་རེ་པས་གང་བྱས་པས་སྐྱུ་ཏུང་བྱས་མེད་ད་ཁས་ལེ་ཁྱོད་རེ་ཨ་ན་པས་ཡི་གེ་ནི་ཤེས་པས་དེ་གུར་ཚོད་བྱས་བལྟས་ཡོད་ཤེས་དེ་ཅི་ཡང་ཚོ། ད་བཀྲ་ཤིས་རེད་པས་ང་པས་དེ་ལ་ཡིད་ཆེས་ཙམ་མེད། ཡང་ན་ནི་པས་གྲོང་ཚོའི་རྩ་རུ་མི་ག་འདེ་ཞིག་པས་འོ་རང་གང་སོ་ད་སུམ་མདོག་ཏུ་ལུག་ཅིག་བྱས་ནམ་དུ་བཤད་སོ་སོ་རེད་པས་སྣ་དང་སེ་པས་སྐྱ་ནི་པས་ཁོ་རང་ད་སྣ་ག་ཚོད་ད་ག་ཚོད་ཟེར་བུ་ད་པས་ང་ནི་པས་ཨོན་དག་ད་སྐད་འདྲ་ཀྱ་ཉོ་དགོས་བྱས་ད་མི་འདུག 40་འདྲ་ནང་གང་ཞིག་བྱས་ཨ་མ་སྙིང་པོ་ཁོ་རང་མི་འདུག་ཨོན་དག་ཉོས་ནི་ད་གཙོ་བོ་རེད་ར་ཁོ་གང་ན་ཟེར་ན་འཆམ་མཐུན་ཁྱིམ་ཚང་འཆམ་མཐུན་བྱུང་ན་དེ་ནི་བདེ་སྐྱིད་ལྡན་མི་འདུག་བཤད་ང་ལ་པས་དེ་འདྲ་ཨོན་དག་ཉོས་བྱས་ནི་གང་40་མོ་50་འདྲ་ན་ཁྲི་དོན་དག་རྩ་སོང་ནི་མི་འདུག་པས། ད་ཁག་མེད་ཁག་མེད་ཁག་མེད་ད་ང་རེ་ནོར་འདུག་པས་ང་རེ་པས་ཚོན་ཁྲང་མོ་གོས་པས་ཁྱོད་རེ་ཕ་མ་རྒྱ་བོད་པས་ང་རེ་ཕ་མ་རྒྱ་ཆ་གང་པོ་ཆ་ནི་པས་འཛུགས་སྐྲུན་རྒྱབ་ནི་པས་ཏུང་ཅན་མེད་ད་ཆེ་ཆེ་ཆུ་ཅི་རིམ་ད་ལེ་ཡོང་འགྲོ་བྱེད་ནས་པས་ཀྲུ་བ་བས་ད་སྙིང་རྗེ་གང་པོ་པས་ཡང་ཕ་ཡག་མ་ཡག་ཕོག་ན་པས་འོ་རང་རྒན་ད་དེ་གའི་ཀྲུ་བ་བས་ཕྱི་རུ་སོང་ན་ཕ་ཡག་མ་ཡག་ཕོག་ཀྱང་ཆུ་ཅི་པས་ད་ལེ་ཨ་ཤེ་རིམ་ལོག་འགྲོ་བྱེད་ནས། དེ་གང་ད་ཕ་ཡག་མ་ཡག་ཕོག་ན་ཐབས་ཤེས་མི་འདུག་ང་ནི་པས་སོ་སོར་པས་སྐྱོང་དེ་པས་ད་པས་ཉི་མ་གཅིག་མེད་དེ་གཉིས་མེད་དེ་པས་ཁོ་རང་རྟག་པར་རེ་ཞིག་ཆང་བཏུང་ཅེ་ལ། པས་ཁོ་རང་ང་ལ་རྡུང་རྡེག་བཏང་པས་དེའི་ལ་མ་ལྕགས་ཤོག་བྱས་ཅེ་ལག་རྒྱ་པས་དེ་འདྲ་བྱས་ན་དེ་པས་ང་ནས་ཁྱོན་བྱས་ར་མི་འདུག་ད་ཕི་ཞུ་དེ་ལ་ག་ད་ནས་བྱས་སོང་ད་ང་རེ་བཅོས་ཏོ་ད་གང་ཅག་པས་གང་ག་ད་བྱེད་དགོས་སོང་ན་ང་རེ་བཅོས་ཏོ་པས་ཨ་ཤེ་ཁྱོད་ཀྱི་འོང་འགྲོ་བྱས་ཁྱོད་རང་མོ་ན་ང་རྒྱབ་ལ་ཁུ་ནི་གང་བྱས་པས་ཁྲིག་ཐག་ཆོད་བྱེད་མཁན་ནོ་གང་བྱས།